དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་ལྡི་ལི་ཕེབས་པའི་སྐབས་ལ་ཡ། དེ་ཚོ་ཐད་ཀར་དེ་ཛ་དྲག་ཆགས་ཀྱི་འདུག་གནད་འགག་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་གད་མོ་ལངས་ཡ་སྐད་ཆ་རེད་ཅེས་ཞུ་ཡ་ཡིན། བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཞུ་དུས་གསེར་རྟ་ཚུལ་ཁྲིམས་ལགས། གྲྭ་ཚང་གཞན་ནས་ཆོས་ཉིད་དུ་བཞུགས་མེད་པར་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཟེར་ཡ་ཞིག་འདུག་དེའི་ཐོག་ལ་དོགས་འདྲི་བྱེད་ཡ་ལ། སྤྱི་ཡོངས་ཀྱི་ང་རང་ཚོ་བོད་པ་གི་སྲོལ་རྒྱུན་གྱི་ཐོག་ལ་དགེ་འདུན་པ་ལ་བསྙེན་བཀུར་བྱེད་ཡ་དང་དེ་ཚོ་གི་གནས་སྟངས་དེ་མ་ཤེས་པ་དེ་ཅིག་ཐུགས་རྗེ་ཆེ་རྗེས་སུ་ཡི་རང་བསྔགས་བརྗོད་ཡོད་ལབ་ཡ་གི་གནས་སྟངས་ཅིག་ཇི་ལྟར་ཆགས་ཡོད་ན་མེད་ན། དེའི་ཐོག་ནས་མ་འོངས་པ་ལ་ཡིན་ན་ཡང་འདི་དང་འདིའི་རིགས་ཀྱི་བསྙེན་བཀུར་ཞུ་དགོས་ཡ་དེ་ཚོ་མ་ཤེས་དུས་ཐུགས་རྗེ་ཆེ་དེ་ལས་ཡག་ག་མི་འདུག་ལབ་དུས་དེའི་ཤུགས་ལ་གཞིས་རྙིང་དེ་ཚོ་ལ་ཏོག་ཙམ་ཅིག་ཡིད་མ་རངས་པའི་གནས་སྟངས་འདྲ་བོ་ཞིག་ཆགས་སྲིད་ཀྱི་མ་རེད་པས་ཟེར་ནས་དེ་དོགས་པ་བྱུང་སོང་། དེ་གཅིག་ཞུ་ཡ་ཡིན། ད་འདི་དྲི་བ་འདི་ཟླ་ཉིན་གས་ཕེབས་པ་རེད། ང་ཚོའི་མཐོང་ཆུང་དང་ཡིད་མ་རངས་པ་དང་དེ་འདྲའི་གི་གང་ཡང་མེད། ད་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་དང་འབྲེལ་བའི་གི་ཞབས་རིམ་སྒྲུབ་དགོས་ཡ། དེ་གའི་ཚང་མ་ལོ་ལ་ང་ཚོའི་ནམ་རྒྱུན་ནང་བཞིན་གྱི་ཞབས་སྐུལ་ཞུ་དགོས་ཡ་དང་བཀོད་ཁྱབ་བཏང་དགོས་ཡ་དང་དེ་གའི་དེ་བཏང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོང་སོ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 ་ནས་ཞུ་གི་མེད་ཟེར་ནས་གསུང་བ་ཡིན་ན་དེ་རྒྱལ་བའི་སྐུ་ཕྱྭ་གི་ཆེད་དུ་ང་རང་ཚོ་རང་གིས་ཕུལ་གྱི་ཡིན་གསུང་བ་ཡིན་ན། དེ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ཟེར་ནས་ང་ཚོས་ཨུ་ཚུགས་རྒྱབ་ཤེས་ཀྱི་མི་འདུག་དེ་ཡིན་པས་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་སོ་སོ་སོའི་གི་དང་དུ་བླངས་ནས་གནང་བ་ཡིན་པས་སོང་ཙང་ཨ་ནི་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་བ་མ་གཏོགས་ཅིག་གི་ཁོང་རྣམ་པ་ཚོ་གི་མ་ཤེས་པ་དེ་ལ་བསྙེན་བཀུར་མ་ཤེས་པ་དེ་ལ་ཡ་ཡང་ཅིག་ཡི་རང་བྱས་པའི་བཟོ་འདྲ་རྣམ་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་ལྡི་ལི་ཕེབས་པའི་སྐབས་ལ་ཡ་བཀའ་མོལ་ཅིག་གསུངས་པ་རེད། བཀའ་མོལ་གསུངས་པའི་སྐབས་ལ་ཡ་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ད། དགོན་པ་གྲྭ་ཚང་ཁག་དང་ལྷག་པར་དུ་གདན་ས་ཁག་གི་ཁྲིམས་མཐུན་གྱི་བྱེད་དགོས་ཡ་སྐོར་ལ་ལྡི་ལི་མན་ཇུ་ཊི་ལི་ལ་བཀའ་བཀྱོན་ལྟ་བུ་ཅིག་ཕེབས་ཡོད་རེད། ང་རང་ཚོའི་བོད་པ་གང་ག་མཁྱེན་གྱི་ཡོད་རེད། ལྡི་ལི་མན་ཇུ་ཊི་ལི་དེ་གཞི་མ་ཐོག་ལ་ཁང་པ་རྒྱག་ཡ་དེ་གཅིག་པ་རེད། དཀའ་ངལ་གང་བཤད་ས་ཡོད་མ་རེད། རྒྱ་གར་གཞུང་སྐུ་དྲིན་ཆེན་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེའི་མཚན་སྙན་ལ་བརྟེན་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད། ཡིན་པ་ཡིན་ནའི་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོན་སྡེ་གྲྭ་ཚང་ཁག་ལ་ཡང་དམིགས་སུ་བཀར་ནས་ལྡི་ལི་མན་ཇུ་ཊི་ལིའི་ཚོང་འབྲེལ་གྱི་འཛོལ་འཁྲུལ་དེ་བརྒྱ་ཆ་90་དེ་ད་སྐྱ་བོ་ཚོ་རེད། དགོན་སྡེ་གྲྭ་ཚང་གི་བརྒྱ་ཆ་10་རེད། དེ་ནང་ལོགས་དམིགས་སུ་བཀར་ཏེ་དགོན་སྡེ་གྲྭ་ཚང་ཁག་དང་གདན་ས་ཁག་གི་ཁྲིམས་མཐུན་དང་དེ་འདྲས་བྱེད་དགོས་ཆོག་ཤེས་བྱེད་དགོས་རེད་ཟེར་བཀའ་མོལ་དེ་ག་རེ་ཟེར་ནས་བསམ་གྱི་ཡོད། མ་གིར་ལྡི་ལི་བཟོ་འདྲ་བོ་ཕྱིན་པ་ཡིན་ན་དོ་བདག་དེ་ལངས་བསྡད་མཁན་དེ་ལོ་མང་པོ་ཅིག་ལས་ཀ་བྱས་ནས་བསྡད་པ་རེད། ལྡི་ལི་བསམ་ཡས་གླིང་གི་གཞིས་ཆགས་ལ་གྲོས་ཚོགས་དེ་ནང་ལ་ལས་ཞུས་མྱོང་། ལོ་གཉིས་རིང་ག་ལ་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་མང་པོ་ཞེ་པོ་ཅིག་ཐུག་བྱས་ད་ལྟ་བཀུར་འོས་སྤྱི་འཐུས་ཁག་ཅིག་ད་ལྟ་ང་ཚོ་དེའི་གྲོས་ཚོགས་ར་བ་དེ་ག་རང་ནང་མཉམ་དུ་ཡོད་རེད། སྐབས་དེ་དུས་ང་ཚོ་སྤྱི་འཐུས་ལྔ་ཡོད་རེད། ང་དེ་དུས་སྤྱི་འཐུས་བྱས་པའི་སྐབས་དེ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ནས་བྱས་ནས་དཀའ་ལས་མང་པོ་བརྒྱབ་ཡོད་རེད། བསམ་ཡས་གླིང་གཞིས་ཆགས་དེ་མུ་མཐུད་ནས་གནས་ཐུབ་ཡ་རྒྱ་གར་གཞུང་གིས་བསམ་ཤེས་དཔེ་མི་སྲིད་མང་པོ་བྱས་ཡོད་རེད། ཡིན་ནའི་དེའི་རྗེས་ལ་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་མ་གིར་ལྡི་ལི་ལ་རྒྱལ་ཡོངས་ལ་མི་ཊར་15་ལྷག་ཁང་པ་ཐོག་ཚད་བརྒྱབ་ཆོག་གི་ཡོད་མ་རེད། ད་བསམ་ཡས་གླིང་ལ་དེ་གས་དེ་བརྒལ་ནས་བརྒྱབ་བསྡད་ཀྱི་ཡོད། བྱས་ཙང་ངས་ག་དུས་ནས་ག་རེ་ང་ཚོ་ག་བ་ལུང་པ་ག་བ་བསྡད་ཡོད་ན་དེ་གི་ཡུལ་ཁྲིམས་དང་མཐུན་པ་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་ཟེར་ནས་སྤྱི་ཡོངས་ཀྱི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སའི་ཊི་དང་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཐོག་ལ་ཡ་ཕྱི་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་མཁན་Foreign Contribution Regulation Act པ་ནས་ཚོགས་ཆོག་དེ་འདྲའི་ཡོང་མཁན་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཅིག་མ་བྱས་པ་ཡིན་ན་ད་ལྟ་ང་ཚོ་གོམ་པ་རྒྱབ་ཐུབ་ཡ་དེ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་བ་དང་གཅིག་པ་ཆགས་ཀྱི་རེད་ད་ཟེར་ནས་འདི་ཞུས་པ་དང་མཉམ་དུ་སྒྲིག་འཛུགས་ཚང་མ་ལོ་ཞུས་ཡིན་མ་གཏོགས་ཅིག་དགོན་སྡེ་གྲྭ་ཚང་གཅིག་པུ་གཅིག་གིས་འདི་བྱེད་ཀྱི་འདུག་ཟེར་ཞུས་མེད། མ་གིར་བསམ་ཡས་གླིང་ཡིན་པ་ཡིན་ནའི་དགོན་སྡེ་གྲྭ་ཚང་གི་མགྲོན་ཁང་མང་པོ་ཡོད་རེད། ཨ་ནི་རིང་ང་ཁང་པ་རིང་ང་ཚད་ལས་བརྒལ་བཞག་པ་མང་པོ་ཅིག་དེ་ཚོ་ཆགས་ཡོང་གི་འདུག་བ། ད་འདིའི་གཡས་གཡོན་ལས་ཁང་པ་མང་པོ་ཞེ་པོ་ཅིག་ཚད་ལས་བརྒལ་བྱས་བརྒྱབ་ཚར། ད་མ་འོངས་པ་དཀའ་ངལ་ཅིག་འཕྲད་པ་ཡིན་ན། ད་ཡང་བོད་མིའི་སྒྲིག་འཛུགས་ལ་ཞུ་ཡོང་གི་རེད་པ། ང་ཚོ་རྒྱུག་དགོས་རེད་པ། ད་རྒྱུག་དུས་ཙམ་པ་ལ་ང་ཚོ་རྒྱུ་མཚན་ཏག་ཏག་ཅིག་བཤད་རག་གི་རག་གི་མ་རེད། ང་རང་ཚོ་གི་བྱེད་དགོས་ཡ་དེ་ཏག་ཏག་ཅིག་བྱས་ཡོད་རེད་བྱས་ཡོད་མ་རེད། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་དང་མཉམ་དུ་དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་ད་ང་ཚོ་སྔ་མོ་ནང་བཞིན་ཅིག་གི་འགྲོ་སྟངས་དེ་འགྲིག་གི་ཡོད་མ་རེད་ད་ཟེར་ནས་ད་གཟབ་གཟབ་བྱེད་དགོས་རེད། ད་ཁ་སང་ཉེ་ཆར་དེ་ཚོང་པའི་ལྷན་ཚོགས་ལས་ད་རང་ཞུས་པ་ཡིན། ཁྲལ་ཁ་ཤས་ཅིག་བཅག་ཡག་གི་ཆེད་དུ་ཨ་ནི་ང་ཚོ་ཡང་ཅིག་ཁེ་ཕན་ཡོང་ཡག་གི་ཆེད་དུ་དེ་འདྲའི་ཐབས་ལམ་འདྲ་པོ་བཏོན་བྱས་པ་ཡིན་ན་མ་འོངས་པ་ཁྲལ་ལས་ལྷག་ཅིག་གི་ཉེས་པ་དེ་འདྲའི་ཕོག་མི་སྲིད་པ་མ་རེད་ད། དེ་ཚོ་ད་ལྟ་ནས་གཟབ་གཟབ་བྱེད་རོགས་བྱེད་ཟེར་ནས་ད་སྤྱི་ཚོགས་ནང་ལོགས་ལ་ཉེས་པ་དང་སྐྱོན་ཡོང་གི་ཡོད་པ་དེ་ཁ་ཐུག་མ་བཤད་པ་ཡིན་ན། ཨ་ནི་ཡང་བཀའ་ཤག་འགན་འཁྱེར་མ་སོང་ཟེར་ནས་གསུང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་ དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཁག་དེ་གས་དེ་གལ་ཆེན་པོ་ག་ག་ཞིག་མེད། དེ་ཚོ་དང་ང་རང་ཚོའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེའི་སྐོར་དེ་གྲོས་ཚོགས་དེ་ག་རང་ནང་ལོགས་ལ་བཀའ་ཤག་གི་གསལ་བཤད་ཀྱི་ངོ་བོ་ཐོག་ནས་ཕུལ་བ་ཡིན། འདིའི་སྒང་ལ་བགྲོ་གླེང་བྱུང་བ་རེད། གྲོས་ཚོགས་ཀྱིས་བློ་ངེས་བྱུང་བའི་གི་གྲོས་ཆོད་བཞག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ད་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཟབ་སྦྱོང་ཅིག་ཚོགས་ཡ་དེ་བང་བསྒྲིགས་བཞག་ཡོད། དེ་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་དེ་ནང་ད་སྔས་མ་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ནང་ལ་ཡ་Compliance Cell ཟེར་ཡ་ཅིག་བཙུགས་ནས་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཚོ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་ཀྱི་འདུག་འགྲོ་གི་མི་འདུག་ལྷག་པར་དུ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་ཕྱིན་པའི་སྐབས་ལ་ཨ་ནི་ང་ཚོ་ནམ་རྒྱུན་ནས་ལས་ཀ་བྱེད་བསྡད་མཁན་བྱེད་དུས་ཨ་ནི་འགྱུར་བ་གང་ཕྱིན་པ་དེ་ཧ་མ་གོ་བ་བྱས་ཟླ་བ་ཁ་ཤས་ཕྱིན་ཚར། ཨ་ནི་དེའི་བར་དེ་ལ་ནོར་འཁྲུལ་ཕྱིན། ཨ་ནི་ནོར་འཁྲུལ་ཕྱིན་ཚར་དུས་ཙམ་པ་རྒྱ་གར་གཞུང་ལ་ང་ཚོ་ཧ་གོ་མ་སོང་། དུས་ཏག་ཏག་ལ་ཧ་གོ་མ་སོང་ཟེར་འགྲེལ་བཤད་རྒྱབ་ས་དེ་འགྲོ་གི་མ་རེད་པ། སུ་ཡིན་ནའི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་བྱེད་དུས་སོ་སོ་སྒེར་གྱི་ཡིན་པ་ཡིན་ན་ད་ག་ཞིག་གི་ཚོང་གི་དེབ་སྐྱེལ་བྱས་བཞག་པ་ཡིན་ནའི་དམ་དོན་ཞེ་པོ་བྱེད་ཀྱི་རེད། དེ་ནང་བཞིན་བྱས་ནས་ང་ཚོའི་སྤྱི་པའི་སྒྲིག་འཛུགས་ཚོ་གིས་རྒྱ་གར་གཞུང་གི་ཁྲིམས་དང་མཐུན་པར་འགྲོ་དགོས་ཀྱི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་གཏན་འབེབས་བྱས་པའི་གི་འགྲོ་སྟངས་དེ་ཚད་དང་ལྡན་པ་ཅིག་ད་ཕྱོགས་མང་པོ་ཅིག་ནས་ཨ་ནི་ཏག་ཏག་ཅིག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་དེ་དང་མཉམ་དུ་ཞུས་པ་ཡིན་མ་གཏོགས་ཅིག་གིས་ཨ་ནི་དགོན་སྡེ་ཁག་གྲྭ་ཚང་གཅིག་པོ་ཅིག་མར་འབུར་དུ་བཏོན་བྱས་ཞུས་བཞག་པ་དེ་འདྲ་གང་ཡང་མེད། དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་སོང་། བྱས་ཙང་ད་ལྟ་དགོན་སྡེ་གྲྭ་ཚང་ཆེ་ཁག་མང་པོ་ཅིག་ལོ་གཅིག་ལྷག་ཙམ་འགྲོ་ཚར་བ་རེད། ད་ལྟ་ཕྱི་རྒྱལ་ནས་དངུལ་ལེན་ཆོག་ཡ་དེ་FCRA དེ་གི་ཆོག་མཆན་དེ་རག་ཡོད་མ་རེད། ད་ལྟ་ཡིན་ན་དཀའ་ངལ་འཕྲད་ནས་འགྲོ་སོང་བཏང་མ་ཐུབ་པའི་དབང་གིས་ཕར་ཚུར་གཡས་གཡོན་ལ་ཡ་གང་ལྟར་བུ་ལོན་གཡར་ནས་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཐད་ཀར་དེ་ཛ་དྲག་ཆགས་ཀྱི་འདུག་གནད་འགག་ཆགས་ཀྱི་འདུག་ཟེར་གྱི་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་ནས་ཚུར་དེ་སྔ་དངུལ་བཏང་བཞག་ཆོག་གི་དངུལ་ཁང་ནང་དངུལ་བཀག་བཞག་ཆོག་གི་དེ་ཚོའི་ཐོག་ལ་ཡང་སྔས་མའི་གྲོས་ཚོགས་ནང་ལོགས་ལ་ཞུས་པ་ཡིན། ཡིན་དུས་ག་ནས་ཡང་ད་ལྟ་ཡིན་པ་ཡིན་ན་ད་ལོ་གཉིས་གསུམ་ལྷག་འགྲོ་གི་འདུག་ད་ལྟ་ཡིན་ན་གནས་ཚུལ་དེ་ཚོ་ཐད་ཀར་དེ་གང་ལྟར་ལྷག་བསྡད་ཤག་དེབ་སྐྱེལ་བྱས་པའི་ཚོགས་པ་དེ་ཚོའི་གི་ཨ་ནི་སྒྲིག་གཞི་གཞིར་བཟུང་ཏག་ཏག་འགྲོ་གི་ཡོད་དང་མེད་དང་། ད་ལྟ་དགོན་སྡེ་ཁག་ཁ་ཤས་ལ་ཡང་དངུལ་ལེན་ཡག་གི་དཀའ་ངལ་འཕྲད་བསྡད་ཡོད་རེད། དངོས་སུ་ད་ལྟ་དཀའ་ངལ་འཕྲད་བསྡད་མཁན་དགོན་པ་གཉིས་ཡོད། ད་ང་མིང་ད་རིང་འདིར་འདོན་མི་དགོས་བྱས། ཨ་ནི་ལྷོ་ཕྱོགས་ལ་ཡང་ད་ལྟ་གྲྭ་ཚང་གཉིས། དེ་གཉིས་དེ་འགྲིག་འགྲོ་གི་ཡོད། ད་ཉེས་པ་ཞིག་རྒྱག་གི་འདུག་ཆད་པ་རྒྱག་གི་འདུག་ག་རེ་ཟེར་ན་ཁྲིམས་མ་འཁྱེར་ན་ཁྲིམས་དེ་གཞི་བཟུང་བྱས་ནས་ཉེས་པ་ཆད་པ་དེ་ཕོག་ཡོང་གི་འདུག་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཐུབ་ཐུབ་རོགས་པ་ཞུ་དགོས་ཆ་ཚང་ཞིག་ཞུས། རྒྱ་གར་འབྲེལ་ཡོད་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་གནད་དོན་ཁ་ཤས་ཅིག་སྒང་ལ་འོ་འདི་གནད་དོན་འདི་དཔེ་ཚབས་ཆེ་པོ་རེད་ཤག་འདིའི་རྒྱུ་མཚན་འདི་དོན་གཅོད་ལས་དེ་འདྲས་གསུངས་ཤག་ཁྱེད་རང་ལས་ང་ཚོས་ལབ་ན་འགྲིག་གི་མ་རེད། དེ་བྱས་ནས་ང་ཚོས་ད་ལྟ་ཨུ་ཚུགས་ད་ག་རང་རྒྱབ་བསྡད་ཀྱི་ཡོད་དེ། རྒྱུ་མཚན་དེ་ཧ་མ་གོ་ན། ཨ་ནི་ང་ཚོ་ག་འདྲས་ནོར་བཅོས་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་ཡིན་གཅིག་ནས་ཞུ་བསྡད་ཀྱི་ཡོད་དེ། ཡང་ཁོ་རང་ཚོ་རྒྱ་གར་གཞུང་སོ་སོ་སོའི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ད་ལྟ་ཞུ་དང་ཞུ་མུས་ཡིན། ད་སོ་སོ་ཚོགས་པ་རང་གི་ངོས་ནས་དངུལ་ཁང་ཉར་སྟངས་རེད། ད་ཡང་དཀའ་ངལ་ཆེ་ཤོས་དེ་འགན་འཛིན་ལྷན་ཚོགས་ནང་ལོགས་ལ་གང་ལྟར་ཕྱི་རྒྱལ་གྱི་མི་ཅིག་ཡོད་པ་ཡིན་ན་ནི། ཨ་ནི་ད་ཕྱི་རྒྱལ་རོགས་དངུལ་ལེན་ཡག་གི་དེ་བཀག་ཐག་གཅོད་རེད། ད་དང་པོ་ད་ག་རང་ལ་ལྟ་གི་འདུག་ཨ་ནི་དེ་ནས་གཉིས་པ་དེ་དངུལ་དེ་ཁུངས་ག་ནས་ཡོང་གི་ཡོད་མེད་དེ་ལྟ་གི་འདུག་ཁུངས་དེ་གས་དེ་ང་ཚོ་གང་ཟག་བྱེ་བྲག་པ་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་གལ་སྲིད་རྒྱ་གར་གཞུང་རང་ལ་ད་ཅིག་འབྲེལ་བ་ཡག་པོ་མེད་པ་དང་དེ་འདྲའི་ཅིག་གི་ནས་ཡོང་གི་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱི་དོགས་གཞི་ཆེན་པོ་བྱས་བྱས་དེ་ཚོ་ལ་ཡ། ད་ང་ཚོའི་ངོས་ནས་དཔེར་ན་ཧོང་ཀོང་ནས་ཡོང་གི་ཡོད་ན། ཐའེ་ཝན་ནས་ཡོང་གི་ཡོད་ན། ག་བ་ནས་ཡོང་གི་ཡོད་པ་ཡིན་ན། ང་ཚོའི་མི་ཞལ་འདེབས་ཕུལ་མཁན་གྱི་མིང་དང་ཁ་བྱང་དང་ཚང་མ་སྤྲད་ཀྱི་ཡོད་རེད། དེ་ཡིན་ནའི་ལུང་པ་འདི་དེ་འདྲ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཡང་ཁོ་དེ་འདྲའི་གི་དོགས་གཞི་འདྲ་བོ་དེ་འདྲའི་ཡོང་ཡ་དང་ཚབས་ཆེན་པོ་ཆགས་ཡ་དེ་འདྲའི། ད་རྒྱ་གར་གཞུང་གིས་ཕྱི་རྒྱལ་དངུལ་ལེན་ཆོག་གི་མ་རེད་ཟེར་ནས་བཀག་ཚར་བའི་རྗེས་ལ། ཨ་ནི་དངུལ་ཁང་ནང་ལ་དངུལ་ཡོད་བཞག་པ། ཕྱི་རྒྱལ་དངུལ་ལེན་བཞིན་ཡོད་དང་འབྲེལ་བ་ཡོད་པ། སྐྱེད་ཀ་དང་གང་ཡིན་པ་ཡིན་ནའི་དུས་བཀག་བསྐྱར་བཅོས་བཞག་ཡོད་པ་ཡིན་ནའི་དེ་ཚོ་ལ་ལག་པ་མ་འཆང་ནས་བཞག་དགོས་འདུག་མ་གཏོགས། བེད་སྤྱོད་བཏང་བ་ཡིན་ན། ཨ་ནི་བེད་སྤྱོད་གང་བཏང་བ་དེ་བརྒྱ་ཆ་30་ཉུང་མཐའ་ལ་ད་ཁྲལ་ད་ཟེར་ནའི་རེད། ཉེས་པ་ཟེར་ནའི་རེད། དེ་བརྒྱབ་ཡོང་གི་འདུག་ད་འདི་གྲོས་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་ཞུ་དགོས་ཡ་དེ་རྒྱུ་མཚན་འདི་ཐོག་ནས་རེད་མ་གཏོགས། ཅིག་གིས་ཨ་ནི་བཀའ་ཤག་སྐབས་16པ་གིས་དེ་ཞེ་པོ་ཅིག་གནང་གནང་བྱེད་མཁན་ཞིག་དེ་ནི་གལ་མེད། མ་འོངས་པ་ང་ཚོ་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། ཨ་ནི་དེ་གའི་ཆ་ཚང་ཅིག་འགྲོ་དགོས་ཀྱི་འདུག་ཞེས་ནས་ཞུས་ཡོད་རེད། ཛ་དྲག་གི་གནད་དོན་ཡོད་པ་ང་ཚོ་ཤེས་ཀྱི་ཡོད། དགོན་པ་སོ་སོ་སོ་ལ་FCRA མེད་པ་ཡིན་ན་དངུལ་ལེན་ཡ་ཡོད་མ་རེད། དངུལ་ལེན་མེད་ན་ཉིན་རེ་ཉིན་རེ་གི་ཞལ་ལག་བཅའ་ཡ་ཡིན་ན་ག་རེ་ལ་ད་ག་རེ་དོ་ཕོག་འགྲོ་གི་ཡོད་པ་ནས་དེ་དོ་ཕོག་འགྲོ་བསྡད་ཀྱི་རེད་བ། དེ་ཡིན་དུས་དང་པོ་ནས་སོ་སོ་རང་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སོ་སོའི་གི་འགན་འཁྱེར་མཁན་ཚང་མ་ལོག་གི་ཨ་ནི་འདི་བྱེད་རོགས་གྱིས། སོ་སོ་དང་འབྲེལ་བ་ཡོད་པའི་གནད་དོན་ག་རེ་ཡིན་པ་ཡིན་ནའི། ཨ་ནི་ཅིག་མྱུར་འཕྲིན་དེ་ཚོ་ནང་སླེབས་ཀྱི་ཡོད་ནའི། ཨི་མེལ་དེ་ཚོ་ནང་ལོགས་ལ་གནས་ཚུལ་ཚོ་རྒྱ་གར་གཞུང་གིས་ག་རེ་མངགས་ཀྱི་འདུག་ནས་འདི་ཏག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 ་ལ་ཕར་ལན་མ་བརྒྱབ་པ་བྱས། ཨ་ནི་གཞུང་མང་ལབ་དུས་ཙམ་པ་ལ་རྒྱ་གར་གཞུང་ཕར་སྐྱོན་བཙུགས། ང་ཚོ་དོན་གཅོད་ལས་ཁུངས་ཚུར་སྐྱོན་བཙུགས་བྱས། སོ་སོ་གི་ནོར་འཁྲུལ་བྱས་པ་དེ་ ཁས་མ་ལེན་པ་བྱས་བྱས་ཨ་ནི་དེ་འདྲའི་གནས་ཚུལ་འདྲ་པོ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཁ་སང་གྲོས་ཚོགས་དེ་སྔོན་ལ་ཞུས་ཡོད། ད་ལྟ་བར་དུ་ད་དེབ་སྐྱེལ་བྱས་བཞག་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་160་ནས་70་བར་འདུག་ཕྱིན་འདུག་ད་འདོད་ཡང་ཐོ་མ་བརྒྱབ་པ་དེ་འདྲའི་ཡོད་པ་ཡིན་ན་ནི་དཔལ་འབྱོར་ལས་ཁུངས་ལ་ངེས་པར་དུ་ཐོ་བརྒྱབ་རོགས་གྱིས། དེབ་སྐྱེལ་བྱས་བཞག་ཡོད་ན། ཨ་ནི་དེ་ནས་ནི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མར་འབྲེལ་བ་བྱེད་ས་ཅིག་ཆགས་ཀྱི་རེད། ཟབ་སྦྱོང་ཚོ་ནང་ལོགས་ལ་མི་བཏང་པའི་སྐབས་ལ་མི་དོ་ཆོད་པ་ཅིག་བཏང་དགོས་རེད་མ་གཏོགས་གཅིག་གིས་རྩིས་དང་དེ་ཚོ་ཤེས་མཁན་ཅིག་བཏང་དགོས་རེད་མ་གཏོགས་ཨ་ནི་གཅིག་གཅིག་སྐུ་ཚབ་ཡིན་ཟེར་ན་ནི་མི་འཛིན་སྐྱོང་སྒང་ལ་ཡ་རྒྱུན་ལྡན་གྱི་ལས་ཀ་བྱེད་བསྡད་མཁན་ཞིག་བཏང་ཡོང་ན་རྩིས་སྐོར་ལ་དེ་ཚོ་ཤེས་ཡ་དཔེ་ཁག་པོ་རེད། དངུལ་ལེན་མ་ཆོག་ཡ་དངུལ་བཏོན་མ་ཆོག་ཡ་དེ་ག་ཚང་མ་རྒྱ་གར་གཞུང་གི་ཁྲིམས་རེད་མ་གཏོགས་གཅིག་ང་ཚོ་རྒྱ་གར་གཞུང་ལ་བཀའ་བཏང་ཤེས་ཀྱི་མ་རེད་པ། བྱས་ཙང་ང་ཚོ་ལ་དབང་ཆ་ཡོད་ཆོག་གཅིག་ང་ཚོས་བྱེད་ཀྱི་མི་འདུག་ན་དེའི་གནས་ཚུལ་གཅིག་རེད། ཡང་ཁོ་ལ་རྒྱུ་མཚན་དང་དེ་ཚོ་དགོས་ཀྱི་ཡོད་རེད། ད་གཞན་པ་གཅིག་ལ་བརྟེན་དགོས་ཡ་ཅིག་ལྷག་པར་གཅིག་གཞུང་གཞན་པ་གཅིག་ལ་བརྟེན་དགོས་ཡ་ཡིན་ན་ང་ཚོས་མུ་མཐུད་ནས་འབད་བརྩོན་དང་འབོད་སྐུལ་དང་དེ་ཚོ་ཞུ་བསྡད་ཡ་རེད་མ་གཏོགས་གཅིག་གིས་ཨ་ནི་འདི་བྱེད་དགོས་རེད་ཟེར་ནས་ང་ཚོས་བཀའ་བཏང་ཤེས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། ད་ལྟ་ཡིན་པ་ཡིན་ནའི་ཕལ་ཆེར་ད་ལྟ་བར་དུ་FCRA་སྒང་དུས་ཚོད་དེ་ག་བཏང་ཡོད་ཀྱི་མ་རེད། འབྲེལ་ཡོད་ལྡི་ལི་དོན་གཅོད་ངོས་ནས་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་བ་ལ་འདུག་བྱས་ནས། ད་སྔས་མ་དེ་བ་ཡིན་ན་དཀའ་ངལ་འཕྲད་སོང་ན་སྒེར་སོ་སོ་སོ་ཞུ་བསྡད་ཀྱི་ཡོད་རེད། ངོ་ཤེས་པ་ཚོ་ལ་གཅིག་གཅིག་རོགས་པ་བྱེད་རོགས་བྱེད་གཅིག་གཅིག་བྱེད་རོགས་བྱེད། ད་ད་ལྟ་བོད་མིའི་སྒྲིག་འཛུགས་རང་གི་ལག་པ་འཆང་བྱས་ང་ཚོའི་ཚང་མ་ལོག་ལ་ཕན་ཐོགས་ཡ་གི་རེ་བ་འདྲ་པོ་དེ་ཞུ་ཡིན་ནའི་གལ་ཆེ་ཤོས་དེ་རྙོག་དྲ་མ་འཕྲད་ཀྱི་སྔོན་ནས་ཁྲིམས་དང་སྒྲིག་གཞིའི་འགྲོ་སྟངས་ཤེས་པའི་ཐོག་ནས་ནི་དཀའ་ངལ་མེད་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་དཀའ་ངལ་ཅིག་ཚུད་ཚར་དུས་འོ་ད་དུས་ཚོད་འགོར་སྲིད་ཀྱི་རེད། ག་རེ་ཡིན་ན་ཆགས་སྲིད་པ་རེད། ཨ་ནི་ང་ཚོ་ང་རང་ཚོ་ནོར་འཁྲུལ་ང་ཚོས་བྱས་ཨ་ནི་མགྱོགས་པོ་མ་ཚར་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་འགྲིག་མ་སོང་། བོད་མིའི་སྒྲིག་འཛུགས་ཀྱིས་འབུད་རྒྱག་བཏང་ས་ཡོད་མ་རེད། ད་ང་ཚོ་ཅིག་སྐད་ཆ་དྲིས་དགོས་ས་དང་ཅིག་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་བྱེད་ཡ་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་ནི་ཡོང་ཡ་ཡོད་མ་རེད་བ། རྣམ་པ་ཚོ་ཚང་མ་ལོ་མཁྱེན་མཁྱེན་པ་རེད། དེ་ཡིན་དུས། དེ་འདྲའི་གི་གནས་སྟངས་ཀྱི་ཡོང་གི་འདུག་ད་ད་ལྟ་དགོན་སྡེ་ཁག་གཅིག་གཉིས་ཅིག་གིས་གལ་སྲིད་དངུལ་དུས་ཚོད་ད་ད་ལྟ་བསྐྱར་གསོ་ལམ་སང་བྱེད་མ་ཐུབ་པ་ཡིན་ན་ཁ་ཤས་དཀའ་ངལ་འདུག་ལས་སླ་པོ་བསྐྱར་གསོ་བྱེད་ཐུབ་ས་མ་རེད། དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དགོན་པའི་གི་ཁྱབ་ཁོངས་ཀྱི་སློབ་གྲྭ་དང་རྒན་གསོ་ཁང་དང་དེ་འདྲའི་གི་སྒོ་རྒྱག་དགོས་ཐུག་ཡ་གི་གནས་སྟངས་དེ་འདྲའི་ཆགས་ཡ་རེད་ཤག་ད་ཡིན་ནའི་འདི་ང་ཚོ་ཐབས་ཤེས་གང་ཡང་མི་འདུག་བ། ད་ང་ཚོས་འབད་བརྩོན་བྱས་ཏེ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་རེད། ཕྱི་དྲིལ་ལས་ཁུངས་ཀྱིས་སློང་ཚད་གཏན་འབེབས་བཟོ་ཡོད་རེད་ཟེར་ལབ་བཞག་འདུག་ད་ག་ནང་བཞིན་གྱི་བློ་བཟང་མགུལ་རྒྱན་དེ་ཡང་དགེ་ལྡན་ཁག་97་ནས་སློང་ཚད་དེ་ལ་འདས་པ་བྱུང་ཡོད་རེད། དེ་དགེ་ལྡན་ཁག་97་དེ་སུ་དང་སུ་རེད་རེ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 ་གསལ་བཤད་གནང་བ་གཅིག་དང་། ད་གལ་སྲིད་བཙན་བྱོལ་གཞུང་ཚོགས་ལ་ཡོད་པའི་དགེ་སྡེ་ཁག་གིས་བློ་བཟང་མགུལ་རྒྱན་དེ་སྔའི་སློབ་གྲྭ་ཁག་གི་སློང་ཚད་གཏན་འབེབས་བྱེད་ཀྱི་ཡོད་ན་དེ་ནི་ཕྱི་དྲིལ་ལས་ཁུངས་དེ་སློང་ཚད་དེ་ཚོ་ག་རེ་བྱས་ནས་བཞག་དགོས་རེད། ད་གཏན་འབེབས་བཟོ་དགོས་ཀྱི་མ་རེད་བ། ད་མཇུག་སྒྲིལ་བའི་དུས་ཚོད་རེད། འོ་ན་སྒོ་བརྒྱབ་པའི་དུས་ཚོད་མ་རེད་པས་དྲི་བ་གཅིག་ཡིན། བློ་གསལ་དགུན་བརྒལ་དང་འབྲེལ་བའི་ཐོག་ནས་རེད། ད་འདི་དགོན་པ་ཁག་གདན་ས་97་འདི་ག་ན་གང་རེད་གསུངས་པ་རེད། དེ་ཐོ་དེ་ཕུལ་ཆོག་པ་བྱེད་རྗེས་ལ། ཨ་ནི་སློབ་གྲྭ་ཁག་གི་སློབ་དེབ་གཏན་འབེབས་བྱས་ཏེ་ད་སློབ་གྲྭ་སོ་སོ་སོས་ཀྱི་ཐག་གཅོད་ན་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་དགོན་སྡེ་ཁག་ལ་ཡང་ཨ་ནི་སློབ་དེབ་གཏན་འབེབས་བྱས་དེ་འདྲས་ཡོང་གི་ཡོད་མ་རེད། ཨ་ནི་ད་རིང་ཆོས་ཚོགས་ཐེངས་25་པའི་སྐབས་དེ་ཡིན་པ་ཡིན་ནའི་ཨ་ནི་བློ་གསལ་དགུན་བརྒལ་དེ་བཀྲམ་པའི་ཕན་ཐོགས་བྱུང་ཡོད་པ་སོང་ཙང་དེའི་ནང་ལོགས་ལ་ཡང་ཨ་ནི་ད་དུང་མུ་མཐུད་ནས་པར་འགྲེམས་བྱས་ནས་བཀྲམ་དགོས་ཡ་དེ་འདྲས་ཀྱི་གྲོས་ཆོད་བཞག་ཡོད་རེད། 25་འདིའི་ཐོག་ལ་ཡང་འདིའི་མཇུག་སྐྱོང་བྱས་པའི་སྐབས་དེ་གང་ལྟར་དེ་གང་བཀྲམ་ཡོད་པ་དེ་གའི་དེ་འཆར་འབུལ་ཞུ་ཡ་དེ་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་གི་གྲོས་ཚོགས་ལ་ཞུས་ནས་ཨ་ནི་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་བྱས་བཀྲམ་བཞག་པ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་འདི་འཆར་འབུལ་མ་ཞུས་པ་བྱས་ཡང་གྲོས་ཚོགས་བཀའ་འཁྲོལ་མ་ཐོབ་པ་དེ་ནི་བཀྲམ་བཞག་པ་དེ་ནི་གང་ཡང་ཡོད་མ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་ཐོག་མ་དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བཙུགས། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་རྒྱུན་འཛིན་བྱེད་ཡག་གི་ཐོག་ལ་ནུས་པ་དང་མཛད་རྗེས་རླབས་ཆེན་པོ་མང་པོ་བཞག་ཡོད་རེད། བར་ལམ་ནོར་གླིང་གི་གནས་སྟངས་ལ་འགྱུར་བ་ཆེན་པོ་མང་པོ་ཞིག་ཕྱིན་བཞག་བྱས་ཙང་དེ་འདྲ་ཡིན་དུས་ད་ངས་དྲི་བ་ནང་ལ་དུས་ཚོད་ཞུ་མ་དགོས་པའི་ཐོག་ནས། ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་རེད། མ་འོངས་པ་དེའི་ཁོག་ལ་རེ་བ་ག་འདྲ་རེ་ཞིག་ཡོང་གི་རེད། ཁ་སང་འགན་འཛིན་ལྷན་ཚོགས་ནང་ལོགས་ལ་ང་ཚོ་གྲོས་ཆོད་བཞག་ཡོད་རེད་ལ། ད་ནང་བཞིན་བྱས་ནས་ནོར་བུ་གླིང་ག་མ་གིར་བཅར་བའི་སྐབས་ལ་ཁོང་སྐལ་བཟང་ཡེ་ཤེས་ལགས་ད་ལྟ་བར་དུ་ཨ་ནི་ཆོས་རིག་བཀའ་བློན་གནང་བའི་རྗེས་ལ་ཡ་ནོར་བུ་གླིང་ག་ནང་ལོགས་ལ་ཨ་ནི་སྣེ་ཁྲིད་ག་འདྲས་གནང་ཡོད་མེད་དང་ཐུགས་ཕན་ག་ཚོད་གསོས་ཡོད་མེད་དེ་གའི་སྐོར་ལ་ཡ་ཆ་ཚང་ཅིག་བཀའ་དྲིན་ཆེ་བཀའ་དྲིན་དྲན་གསོའི་ཆེད་དུ་མ་གིའི་མང་ཚོགས་ལ་ཞུས་ཡོད་ལ། ང་ཚོ་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ནང་ལོགས་ལ་འདུག་བྱས་ནས་བཞག་ཡོད། ད་ད་ལྟའི་གནས་བབ་ལ་དེ་ལ་ནོར་བུ་གླིང་ག་ནས་ཡང་ལན་བཏང་བཞག་པ་ནང་བཞིན་བྱས་ནས་སྡེ་ཚན་རེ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 ་ལ་ཡང་ཨ་ནི་ཟོག་གི་གནས་བབ་སྔོན་མ་ཟོག་གི་གནས་བབ་ག་རེ་རེད། ད་ལོ་ལོ་ལ་ཡང་ག་ཚོད་བྱུང་ཡོད་རེད། ག་ཚོད་སོང་ཡོད་རེད། ཨ་ནི་ཟོག་ལྷག་བསྡད་ག་ཚོད་ཡོད་མེད་དེའི་གནས་སྟངས་དེ་ནས་རྩིས་ཞིབ་ཀྱི་སྙན་ཐོ་ཐོན་ཚར་བའི་རྗེས་ལ་ཡང་ཨ་ནི་གཙང་ཁེ་གི་གནས་སྟངས་དེ་གསལ་པོ་ ཆགས་ཡོང་ཡ་ཅིག་རེད། དེ་ཡིན་དུས་ཁ་སང་ད་ལོ་སྤྱི་ཟླ་3་པའི་གི་ནང་ལ་ད་དེ་ལངས་བསྡད་མཁན་དེ་ཆོས་རིག་བཀའ་བློན་གྱི་ཨ་ནི་གོ་གནས་ཀྱི་ཐོག་ནས་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་སླེབས་བསྡད་པ་ཅིག་རེད། ན་ནིང་འགན་འཛིན་ལྷན་ཚོགས་ཐེངས་གཅིག་ཚོགས་པ་རེད། སྐབས་དེ་དུས་གནས་ཚུལ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གླེང་སློང་གང་ཡང་བྱུང་ཡོད་མ་རེད། ད་རིང་དེ་འགན་འཛིན་ལྷན་ཚོགས་དེ་བཅར་བའི་སྐབས་ལ་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ལྔ་ཨ་ནི་གཅིག་རྗེས་གཉིས་མཐུད་ཀྱིས་ཕྱི་ཟླ་3་པའི་ཚེས་4་ཉིན་མོ་དེ་དགོངས་པ་ཞུས་གནང་བ་རེད། དེའི་དགོངས་པ་ཞུས་པའི་ཚབ་དེ་ལ་ད་ལྟ་ནོར་བུ་གླིང་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་ཨ་ནི་འགན་འཛིན་ལྷན་ཚོགས་གསར་པ་གཉིས་ཅིག་ཡང་བདམས་གནང་ཡོད་རེད། དེའི་ནང་ད་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་བདེ་སྲུང་བཀའ་ཟུར་དྲུང་ཆུང་དངོས་གྲུབ་ལགས་བཅས་ཨ་ནི་ཆོས་རིག་དྲུང་ཆེ་ད་གཅིག་བཞག་པ་དང་དེའི་ཚབ་དེ་ཡང་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཡར་ཕེབས། ཨ་ནི་དེའི་སྒང་ལ་ད་ཚོགས་གཙོ་སྐྱབས་རྗེ་གླིང་རིན་པོ་ཆེ་ཡོད་པ་བྱས། ཨ་ནི་ཆོས་རིག་བཀའ་བློན་འདུག་ཕྱིན་ད་ལྟ་འགན་འཛིན་ལྷན་ཚོགས་མི་ལྔ་གི་གནས་སྟངས་འདུག་ཕྱིན་ཆགས་བསྡད་ཡོད་ཕྱིན་ནས་ཞུ་ཡས་དང་། འགན་འཛིན་ལྷན་ཚོགས་འདི་ཚོགས་པའི་རྗེས་ལ་ཕྱི་ཟླ་6་པའི་ནང་ལ་ཡང་ཨ་ནི་ང་ཚོའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ད་ལྟ་མ་གིའི་འཛིན་སྐྱོང་ངེས་སྟོན་པ་དང་བླངས་ཞབས་ཞུའི་ཐོག་ནས་གནང་བསྡད་མཁན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཡང་ཟླ་བ་3་ནང་ལ་ད་ལྟ་ང་ཚོའི་གནས་སྟངས་འདི་ཅིག་ཁྱོན་ཡོངས་ཀྱི་གནས་སྟངས་ཅིག་ང་ཚོ་མགོ་ཚོས་དགོས་ཀྱི་འདུག་ཨ་ནི་འགན་འཛིན་ལྷན་ཚོགས་ལ་ཆ་ཚང་བྱེད་ཡ་ཁྱེར་ཡོང་རོགས་བྱེད་ཟེར་ནས་ད་ལྟ་དེ་ལན་འདེབས་ནང་གསལ་བ་ནང་བཞིན་བྱས་ནས་ཟླ་བ་3་གྱི་རྗེས་ལ་ང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་ད་ལྟའི་གནས་སྐབས་ལ་ད་ཚོང་གི་གནས་བབ་འདི་ད་ལྟའི་དྲི་བ་དགུ་པ་ལ་ཡང་ལན་བརྒྱབ་བཞག་པ་དང་རེད། དེའི་གི་རྗེས་འབྲེལ་གྱི་དེའི་འོག་དེ་གསལ་བཤད་ཞུས་པ་དེ་ནང་ལོགས་ལ་ད་བུ་བཅོལ་ཁང་ཡོད་རེད། ཨ་ནི་ད་སྒྲིག་འཛུགས་མང་པོ་ཅིག་ལ་འགྲོ་སོང་བཏང་དགོས་ཆགས་ཀྱི་ཡོད་རེད། ཁེ་བཟང་རང་གི་ཐོག་ནས་བྱས་པ་ཡིན་ན། ད་ལྟ་ནོར་བུ་གླིང་ག་གི་འགྲོ་སོང་བཏང་ཡང་འདང་གི་མི་འདུག་རྒྱ་གར་གཞུང་ནས་འབུམ་50་ཅིག་རག་བསྡད་ཀྱི་ཡོད་རེད། དེ་དང་ཞལ་འདེབས་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ཚོ་མེད་པ་ཡིན་ན་ད་ལྟ་ཚོང་གི་ཁེ་བཟང་གཅིག་པུ་གི་འགྲོ་གྲོན་གཞན་པ་བཏང་དགོས་ཡ་དེ་གས་དེ་ད་ལྟ་བར་དུ་མཐོ་སློབ་ཡོད་རེད། ཨ་ནི་མཛད་རྣམ་ཉམས་ཞིབ་བྱེད་མཁན་ཡོད་རེད། བྱིས་བཅོལ་ཁང་ཡོད་རེད། དེ་ནང་བཞིན་སྡེ་ཚན་མང་པོ་ཞེ་པོ་ཅིག་ལ་འགྲོ་སོང་བཏང་དགོས་ཀྱི་འདུག་བ། བྱིས་བཅོལ་ཁང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བོད་མིའི་སྒྲིག་འཛུགས་ནས་འགྲོ་སོང་བླང་གི་མི་འདུག་དེ་ནོར་བུ་གླིང་ག་རང་གི་ཡོང་འབབ་ནས་ཨ་ནི་དགེ་རྒན་80་གླ་ཆ་སྤྲད་ཡ་དང་སློབ་ཕྲུག་ལྟ་ཡ་དེ་གའི་ཚང་ལོ་ནོར་བུ་གླིང་ག་རང་གིས་གནང་བཞག་གི་འདུག་དེ་ཡིན་དུས་ཚང་མ་ཁྱོན་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ད་ལྟ་ཡིན་ནའི་ཞལ་འདེབས་དང་ཚང་མ་བརྩིས་ནས་ཚོང་གི་ཁེ་བཟང་དེ་ཚོ་བརྩིས་པ་ཡིན་ནའི་འགྲོ་སོང་ཆ་ཚང་ཇེ་མང་བཏང་པ་ཡིན་ན་ཨ་ནི་ད་ལྟའི་འདང་མ་འདང་གི་གནས་སྟངས་ཅིག་ཆགས་བསྡད་བཞག་ཟེར་ནས། ད་ཚོང་རང་གི་གནས་བབ་ཀྱི་ཐོག་ནས་ཨ་ནི་ལས་མི་ཉུང་དྲགས་པའི་རྐྱེན་བྱས་ནས་ཨ་ནི་མངགས་མཁན་ཡོད་པ་ཡིན་ནའི་བཟོ་མ་ཐུབ་པའི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ་ནོར་བུ་གླིང་ག་ད་ལྟ་འཛེར་ཐང་བཞེངས་ས་འདྲ་བོ་ཚེམ་བཟོ་གི་ཐོག་ནས་འཛེར་ཐང་བཞེངས་ཡ་འདྲ་བོ་ཕྱིན་པ་ཡིན་ན་ད་ལས་བྱེད་མང་རུ་ཞེ་པོ་ཕྱིན་ཤག་དེ་ཡིན་དུས་ཙམ་པ་ད་མངགས་མཁན་ཡོད་པ་ནང་བཞིན་བྱས་ནས་ཡང་ང་ཚོ་བཟོ་མཁན་གྱི་ལས་བྱེད་མང་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་མཚུངས་ཀྱི་ཚོང་གི་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་མ་འོངས་པ་གནས་སྟངས་ཡག་རུ་འགྲོ་ཡས་ཀྱི་རེ་བ་འདྲ་བོ་ཞུ་བསྡད་ཀྱི་ཡོད། ནོར་གླིང་གི་མཐོ་སློབ་ཀྱི་ཐོག་ནས་ཞུ་ཡ་ཡིན། རྩ་བའི་གི་ད་ལྟ་འདིའི་ནང་ལོགས་ད་རྣམ་པ་ཚོ་འདི་ནང་བརྒྱུད་རིམ་མང་པོ་ཅིག་འགྲོ་ནས་ད་ལན་ད་ནོར་གླིང་གི་མཐོ་སློབ་འདི་སྒོ་རྒྱག་རྒྱུ་ཐག་གཅོད་བྱུང་རེད་ཟེར་ནས་དེ་འདྲའི་གསུངས་ཤག་སོ་སོ་ཡིན་ན་དངོས་གནས་བློ་ཕམ་བྱུང་སོང་། སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ཡིན་ན་ཟླ་སྒྲིལ་མང་པོ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ཁོ་གནས་སྟངས་ཅན་རེད། ཁོ་སློབ་ཕྲུག་གི་ཐོག་ནས་ཡིན་ན་འདི་འདྲའི་གི་མཐོ་སློབ། ཁྱད་པར་དུ་ནོར་བུ་གླིང་ཁའི་གི་མཐོ་སློབ་འདྲ་བོ་ཡིན་ན། ཁོ་མ་ཡི་ལས་རིགས་མང་པོ་ཅིག་གི་ཐོག་ལ་མཐོ་སློབ་འགྲིམ་ཡ་ཡོད་རེད། དེ་ཚོ་གི་ངོ་བོ་འདྲ་མི་འདྲ་བཟོ་ཆོག་གི་རེད། དཔེར་ན་ད་ལྟ་འདིའི་ནང་ལ་ལག་ཤེས་ཀྱི་མང་པོ་ཅིག་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་གྱི་ཐོག་ལ་ཡིན་ན་འདྲ་མང་པོ་ཅིག་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲའི་གི་ཁོ་མཐོ་སློབ་ངོ་བོ་འགྱུར་ཐུབ་ཡ་ཁོ་བཟོ་ཡ་ཡོད་རེད། དེ་སྒོ་རྒྱག་དགོས་ཡ་གི་གནས་སྟངས་ཡོད་མ་རེད་པ། ད་དེ་ང་ཚོས་དགའ་དགའ་སྤྲོ་སྤྲོ་བྱས་ནས་སྒོ་རྒྱག་གི་ཡོད་མ་རེད། འགྲེལ་བཤད་ཆ་ཚང་ཅིག་ད་གིན་ཡིག་ཐོག་ནས་མར་ཕུལ་བཞག་ཡོད། ད་གང་ལྟར། སློབ་ཕྲུག་གསར་འཇུག་བྱས་པའི་སྐབས་ལ་ཨ་ནི་སློབ་ཕྲུག་གཅིག་མ་གཏོགས་མ་བྱུང་བ་རེད། དེའི་སྔོན་ལ་སློབ་ཕྲུག་གསུམ། སློབ་ཕྲུག་གསུམ་གྱི་ཆེད་དུ་དགེ་རྒན་བརྒྱད་ཡོད། འདི་གའི་ཚང་མ་ལོག་གསོལ་ཕོགས་ཕུལ་དགོས་ཀྱི་ཡོད་རེད། ནོར་བུ་གླིང་ག་ཨར་མ་བསྟན་ཡ་རྒྱུ་མཚན་གཅིག་དེ་འདི་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་གི་ཐག་གཅོད་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་འགྲོ་དགོས་ཐག་གཅོད་དགོས་རེད་མ་གཏོགས་གཅིག་གིས་ཨ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་ཐག་གཅོད་པ་ཡིན་ན་ཡང་དེ་དངུལ་བེད་མེད་ཀྱི་འགྲོ་སོང་བཏང་གི་འདུག་ཟེར་ཡ་སྐད་ཆ་དེ་འདྲས་ཡོང་མི་སྲིད་པ་མ་རེད་བ། དེ་ཡིན་དུས་རྒྱུ་མཚན་དང་ཆ་ཚང་བྱས་བྱས་ལན་ཕུལ་བཞག་པའི་རྗེས་ལ་བློ་ཕམ་བྱུང་སོང་ན་ཨ་ནི་ག་རེ་ཡིན་ཡང་མགོ་ཚོས་མི་འདུག་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། ཨ་ནི་སློབ་འཇུག་བྱེད་མཁན་རག་གི་ཡོད་མ་རེད། ད་སློབ་ཕྲུག་མེད་པའི་གི་སློབ་གྲྭ་བཞག་དགོས་རེད་ཟེར་ཡ་དེ་ཡོང་མི་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲ་གཅིག་གི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདུག་བྱས་ནས་ཐུག་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་མ་རེད་བསམ། ད་འདུག་གཟིགས་བསྡད་པ་ཡིན་ན་དཔལ་འབྱོར་དཀའ་ངལ་ཡོད་མ་རེད། དེ་ཡིན་ནའི་འགྲོ་སོང་བཏང་དགོས་ཚང་མ་ལ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཐབས་ཤེས་མ་བྱས་པའི་གི་ཁོ་རང་བཞིན་གྱི་དངུལ་ཡོང་བསྡད་ཡ་ཅིག་ཡོད་མ་རེད་བ། འོ་འདུག་སེ་རེད། ང་རང་ཚོ་བཙན་བྱོལ་བོད་མིའི་ཆོས་སྡེ་ཁག་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་གྲྭ་རྒན་རེད། ལྷག་པར་དུ་བོད་པ་གི་གྲྭ་རྒན། ད་ང་རང་གི་རྨོངས་ཚོད་བྱས་ན་མ་འོངས་པའི་ལོ་30་ཐམ་པ་ནང་ལ་ཕལ་ཆེར་བོད་པ་གི་གྲྭ་རྒན་ཟེར་དེ་ད་མེད་པ་རང་ད་མི་ཤེས་ཏེ་ཧ་ཅང་གི་དཀོན་པོ་ཆགས་འགྲོ་གི་རེད་བསམ་གི་འདུག་བྱས་ཙང་ད་རྒྱུ་རྐྱེན་གཙོ་བོ་དེ་ཚོ་གི་སྒང་ལ་ང་ཚོ་གི་ཉམས་ཆག་ག་རེ་བྱས་ནས་འགྲོ་གི་འདུག་ཐབས་ཤེས་ག་རེ་འདུག་དེ་ཞིབ་འཇུག་བྱེད་དགོས་དེ་གནད་འགག་རེ་ཞིག་མིན་འགྲོ་བསམ་སོང་། ཡིན་ན་འདིའི་ནང་ལ་ཡོད་དེ་མེད། སྙན་ཐོ་དེ་ཚོ་ནང་ལ་དེ་གནད་འགག་ཆེན་པོ་ཞིག་ཐོག་ནས། ང་ཚོ་སྙན་ཐོ་དེ་བྱུང་ན་གྲོས་ཚོགས་ཀྱི་གསོག་འཇོག་སྒང་ལ་ཅིག་གནང་ཐུབ་ན་ཡག་པོ་འདུག་ཞེས། སྤྱི་ཡོངས་ནས་ད་ལྟ་ང་ཚོ་དེ་གང་འཁོད་པ་དེ་སྙན་ཐོ་ནང་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་ཤིག་འདུག་ཕྱིན་མ་བཀོད་པ་རེད། ད་ལྟ་ལས་བསྡོམས་རྒྱས་པ་དེ་གྲོས་ཚོགས་ནང་ལོགས་ལ་ཡང་ཕུལ་ཐུབ་ན་ཞེས་ནས་གསུངས་པ་རེད། དེ་ང་ཚོ་ཕུལ་ཡ་ལ་དཀའ་ངལ་གང་ཡང་མེད། དེ་ཆ་ཚང་ཅིག་གྲོས་ཚོགས་གསོལ་ལྕོག་སྟེང་ལ་ཡང་ཕུལ་ཆོག་པ་ཞིག་ཞེས་ནས་ཞུ་ཡ་དང་། ད་ད་ལྟ་དགོན་སྡེ་ཁག་ལ་དཀའ་ངལ་ཆེ་ཤོས་དེ་གྲྭ་རྒྱུན་རེད་གསུང་ཡ་དེ་རེད། ད་ལྟ་དེ་ལ་དེ་སྔོན་ལ་ངས་བཤད་བསྡད་ཡ་དང་། ད་རིང་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དེའི་ནང་ལོགས་ལ་ཨ་ནི་དགོན་སྡེ་295་ནང་ལོགས་ལ་ད་གྲྭ་བཙུན་གྱི་གྲངས་ཀ་དེ་མར་ག་ཚོད་ཞིག་ཉུང་རུ་འགྲོ་ཡོད་མེད་དེ་དེ་ནང་ལ་གསལ་པོ་ཅིག་རེད། ཡིན་ནའི་ད་ལྟ་དགོན་སྡེ་ཁག་ཅིག་གིས་གྲངས་ཐོ་མ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ཡང་འདིའི་ཁྱད་པར་ཅིག་བཟོ་གི་འདུག་མི་འདུག་དེ་ང་ཚོས་ད་ལྟ་ལྟ་གི་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། ད་ཚང་མ་ལོག་མ་མཁྱེན་པ་གང་ཡང་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྲྭ་བཙུན་བཞུགས་མཁན་དེ་ད་དཔེ་མི་སྲིད་ཉུང་ཉུང་རེད། དགོན་པ་ཚང་མ་ལ་ད་ཚང་མ་ཕལ་ཆེར་ཚང་མ་བཅར་ཡོད། ད་རྒྱ་གར་ནང་ལོགས་ལ་བལ་ཡུལ་ལ་ནི་འགྲོ་ཐུབ་ཀྱི་ཡོད་མ་རེད། ད་འབྲུག་ལ་ནི་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཚང་མ་བཅར་བ་ཡིན། ཨ་ནི་ཁ་སང་གི་ངས་ཞུས་བསྡད་པའི་སྐབས་ལ། བོད་པའི་གྲངས་ཀ་དེ་ད་29%་དང་ཧི་མ་ལ་ཡའི་བརྒྱ་ཆ་དེ་69%། ཨ་ནི་ཧི་མ་ལ་ཡ་དང་བོད་པ་མ་ཡིན་པ་བརྒྱ་ཆ་2་ཙམ་ཆགས་ཀྱི་འདུག་ཞེས་ཞུས་པ་ཡིན། ད་ད་ལྟ་གྲངས་ཀ་གསར་པ་དེ་གི་ཐོག་ནས་ཡང་བརྒྱ་ཆ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་ནི་རྗེས་ལ་སྙན་སེང་ཞུ་ཆོག་པ་ཞིག་ཞེས་ཞུ་ཡ་ཡིན། ད་ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་ཅིག་གི་གྲྭ་རྒྱུན་ཞུ་ཡ་ལ་ཡ་ད་ཆོས་སྡེ་ཚང་མ་ལོག་འབད་བརྩོན་བྱས་ནས་ད་ལྟ་དཔེར་ན་ང་ཉེ་ཆར་འགྲོ་ས་གི་ཀུ་ལུ་དང་མ་ན་ལི་འདི་ཚོ་ཡིན་པ་འདྲ་བོ་ཕྱིན་པ་ཡིན་ནའི་ད་བོད་པའི་གི་དགེ་འདུན་པ་སྐུ་བགྲེས་པ་དགེ་རྒན་དང་དེ་འདྲའི་གནང་མཁན་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་གཞན་པ་ཚང་མ་ལོག་ད་ཧི་མ་ལ་ཡ་ཆགས་བསྡད་ཡོད་པ་དེ་གནས་སྟངས་དེ་ཚང་མ་ལོག་མཁྱེན་བསྡད་ཀྱི་ཡོད་རེད། ངས་དུས་རྒྱུན་འདི་ནས་ཞུ་བསྡད་ཡོད། ད་ང་ཚོ་བོད་པའི་གི་ཧི་མ་ལ་ཡ་ལ་རྩིས་སྤྲོད་ཡ་གི་ང་ཚོ་དེ་འདྲའི་གི་ད་འགྱུར་བ་འགྲོ་ཡ་གི་དུས་ཚོད་ཅིག་ཊེ་རན་སི་ཤན་ཅིག་ལ་སླེབས་བསྡད་ཤག་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་ནས་བཞིན་ཞུ་བསྡད་ཀྱི་ཡོད། ད་གྲྭ་རྒྱུན་གསར་དུ་ཞུགས་པ་ལ་བོད་པ་རང་ནས་མ་ཞུགས་པ་ཡིན་ན་གཞན་པ་ཚོ་ལ་ཞུ་རོགས་བྱེད་ཞུ་རོགས་བྱེད་ཟེར་ན་ད་འདི་ལ་ཐབས་ཤེས་འདྲ་བོ་ག་རེ་སྟོན་ཡ་ཡོད་ན་ཞིབ་འཇུག་བྱས་པ་ཡིན་ན་འདི་ལ་ཡ་ཞིབ་འཇུག་བྱས་པའི་གི་གྲུབ་འབྲས་འདྲ་བོ་ག་འདྲ་རེ་ཐོན་འགྲོ་ཡོད་འགྲོ། ཐོན་ཡ་ཡོད་ན་མེད་ན་ཟེར་ཡ་དེའི་གནས་སྟངས་ཅིག་ཆགས་ཡོང་གི་འདུག་གྲྭ་རྒྱུན་ཞུགས་ས་དེ་ཁུངས་ག་བ་ག་བ་ནས་བྱེད་དགོས་རེད་ཟེར་ན་ངའི་རྩེད་མོ་མཉམ་དུ་ད་འབར་མ་ལ་འགྲོ་ན་མ་གཏོགས་ཅིག་གི་ཕལ་ཆེར་ཡོང་ས་མ་རེད་ད་ཟེར་ལབ་བསྡད་ཡོད། ཁ་སང་གནས་སྟངས་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་སྔོན་མ་ནས་ང་ཚོའི་བོད་པའི་ཆོས་སྡེ་ཚོ་ལ་ཡ་ནང་ཆོས་ལྟ་ཡ་དེ་ལ་རྒྱུ་མཚན་སྣ་མང་ཡོད་སྲིད་ཀྱི་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔལ་འབྱོར་གྱི་གནས་སྟངས་དང་མང་པོ་ཅིག་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་གར་གཞུང་གིས་འགྲོ་སོང་མང་པོ་བཏང་གི་ཡོད་རེད། དེ་ཡིན་དུས་སོ་སོའི་ས་གནས་ལ་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་ཡོད་པ་ཡིན་ན་ཨ་ནི་བོད་པའི་སློབ་གྲྭ་ལ་བཏང་གི་རེད་དང་མ་རེད་ཟེར་ཡ། ད་ལྟ་ད་ཤེས་རིག་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་གྲངས་ཀ་ཚོ་གི་རིམ་པས་རིམ་པས་ཧི་མ་ལ་ཡའི་སློབ་མ་ཚོའི་གྲངས་ཀ་ཏོག་ཙམ་ཏོག་ཙམ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་སྤྱི་ཡོངས་ཀྱི་གནས་སྟངས་རེད་མ་གཏོགས་ཅིག་གི་ང་ཚོ་སྒྲིག་འཛུགས་གཅིག་གཅིག་པོར་ཆགས་ཀྱི་མི་འདུག་ཞེས་ཞུས་པ་ཡིན། ཁ་སང་ཉེ་ཆར་ཝཱ་ར་ཎ་སི་ཕྱིན་པ་རེད། ཝཱ་ར་ཎ་སི་ཕྱིན་དུས་ལས་ཉེ་བའི་རིགས་བདག་པའི་གི་རེ་སྐུལ་གཅིག་རང་ཞིག་ཡོད། ཝཱ་ར་ཎ་སི་ལ་སྤུ་གུ་600་ལྷག་ཞིག་ཡོད། ད་ལྟ་བོད་པ་སྤུ་གུ་84་མ་གཏོགས་མེད། ད་བོད་པ་སྤུ་གུ་མང་བཏང་རོགས་བྱོས། ད་ཐོག་མ་དེ་བོད་པའི་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་བོད་པ་ལ་དམིགས་ནས་ཡིན་པ་རེད། ད་ལྟ་དགེ་རྒན་ལས་བྱེད་ནང་ལོགས་ནས་བོད་པ་74་ཞིག་ཡོད་གསུང་གི་འདུག་ཡིན་ནའི་སློབ་མ་མང་ཆེ་བ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དེ་ནང་ནས་མང་ཤོས་མོན་རྟ་དབང་ནས་113་ཞིག་འདུག་འོན་དེ་ནས་ལ་དྭགས་ནས་80་90་འདུག་བྱས་ནས་གང་ལྟར་སློབ་མ་600་ནང་ལོགས་ནས་ཨ་ནི་བོད་པའི་སློབ་མ་དེ་84་མ་གཏོགས་ཡོད་མ་རེད། དམག་སྒར་ལ་ཡིན་པ་ཡིན་ནའི་ཨ་ནི་ད་བོད་པའི་སྤུ་གུ་འཛུལ་མཁན་ཡོང་གི་མི་འདུག་ང་ཚོ་གྲངས་ཚད་དེ་བོད་པའི་གི་བསྐང་ཐུབ་ཀྱི་མི་འདུག་དེ་འདྲ་བྱས་ནས་གསུངས་སོང་། ཨ་ནི་དེ་དུས་ཞུས་པ་ཡིན། ཨའི་ཇི་ལས་ད་ཁྱེད་རང་ཚོ་བོད་པའི་སློབ་གྲྭ་འཛིན་གྲྭ་12་ཡོད་ས་དེ་བ་ལ་ད་སོ་སོ་སོའི་སྒྲིག་འཛུགས་སྐོར་འགྲེལ་བཤད་བརྒྱབ་བྱས་ཁེ་ཕན་དང་འགན་ག་རེ་ཡོད་མེད་དེ་ཚོ་བྱས་ནས་ཨ་ནི་དོ་བདག་སོ་སོ་སོས་ཀྱི་དང་དུ་བླངས་ནས་འཛུལ་ཞུགས་བྱས་ན་མ་གཏོགས་ཅིག་ང་ཚོ་ནི་ཨུ་ཚུགས་བརྒྱབ་ཤེས་ཀྱི་མ་རེད། བཀའ་བཏང་ཤེས་ཡ་ཡོད་མ་རེད། དེ་འདྲ་ཞིག་གནང་ན་ཞེས་ཞུས་པ་ཡིན། དེ་ནང་བཞིན་ད་ལྟ་འདི་ནོར་བུ་གླིང་ག་གི་གནས་ཚུལ་དེ་གཅིག་པ་གཅིག་རྐྱང་རེད། ངས་མང་ཚོགས་ལ་ཞུས་པའི་སྐབས་ལ་དེ་ཡང་ཞུ་བསྡད་ཀྱི་ཡོད། དཔེར་ན། ན་བཟའ་ཆེན་མོ་ལགས་འདྲ་བོ་ཕྱིན་པ་ཡིན་ནའི་ན་བཟའ་ཆེན་མོ་ལགས་ཕྱག་རོགས་ད་བོད་པ་མ་རག་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་འགྲོ་དགོས་ཡ་དང་། ཨ་ནི་བོད་པའི་ད་དགོན་སྡེ་ཁག་གི་གནས་སྟངས་ཚོ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་པའི་སློབ་མ་ག་ཚོད་ཉུང་རུ་འགྲོ་གི་ཡོད་མེད་དེ་གའི་ཚང་མ་ལོ་ད་ང་ཚོ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། དེ་ཡིན་དུས་དཀའ་ངལ་འདི་སྤྱི་ཡོངས་ཀྱི་དཀའ་ངལ་མ་གཏོགས་གཅིག་གིས་ད་བྱེ་བྲག་གཅིག་སྒྲིག་འཛུགས་གཅིག་ལ་ཡ་འཕྲད་པའི་དཀའ་ངལ་འདི་རེད་མི་འདུག་ཟེར་ནས། ད་གལ་སྲིད་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་ད་དངོས་གནས་དྲང་གནས་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་གཞོན་སྐྱེས་ལས་མེད་ཟེར་མཁན་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་ཞིབ་འཇུག་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་བྱེད་ལ་ཡིག་ཚད་བཏང་ཡ་ལ་སྔོན་མ་ཡིན་ན་ས་མིག་སྟོང་པ་ཁ་ཤས་ཅིག་ལ་ཡ་ཡིག་ཚད་བཏང་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེང་སང་གསལ་བསྒྲགས་བྱས་པ་ཡིན་ནའི་ཡིག་ཚད་བཏང་མཁན་མ་ཡོང་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ད་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་བྱས་ནས་དེ་ཅིག་ཞུ་ཡ་ཡིན། ཁོ་ཚོའི་གི་གྲོས་དོན་སྙན་ཐོའི་ནང་ལོགས་ལ་ཡ་དེ་འདྲས་ཅིག་འདུག་སྤུ་གཅིག་དགེ་རྒན་རྣམས་ལ་སློབ་ཁྲིད་བྱེད་སྟངས་ཀྱི་ཟབ་སྦྱོང་དགོས་ཀྱི་འདུག་གསུངས་ཤག་ད་དུས་ཚོད་དྲངས་ཏེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་དེང་རབས་ཀྱི་འགྲོ་སྟངས་འདྲ་པོ་ཅིག་གི་བཀའ་མོལ་དེ་གསུང་གི་ཡོད་རེད་མ་གཏོགས། ཞིབ་འཇུག་བྱེད་མཁན་གྱི་ངས་གང་ལ་གང་འཚམ་ཁོ་ཚོ་རྒྱུས་མངའ་ཡོད་ཙང་ནང་བསྟན་རིག་པ་ལ་མཁས་པ་གང་ཡང་མ་རེད། བཤད་སྒྲ་འགྲེལ་སྒྲ་ལ་མཁས་པ་འདྲ་ཡོད་རེད། གདན་ས་གྲྭ་ཚང་ཁག་ལ་ཡ་བུ་ཁྲིད་དེ་གནའ་བོའི་སྲོལ་རྒྱུན་འགྲོ་སྟངས་ཀྱི་ཐོག་ནས་དགེ་རྒན་རྣམ་པ་ཚོས་ཁྲིད་ཀྱི་ཡོད་རེད། དེ་ལས་དུས་རབས་ནང་བཞིན་གྱི་སློབ་ཁྲིད་བྱེད་སྟངས་དེ་སློབ་དགོས་འདུག་ཟེར་དུས་དུས་དང་འཚམ་གྱི་ཡོད་རེད་པས། ང་ཚོའི་ངོས་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་འདིའི་དགོངས་དོན་བྱས་བྱས། ཨ་ནི་འདིའི་ནང་ལོགས་ལ་ཡང་ཚོགས་ཆུང་འདིའི་ནང་ལོགས་ལ་མི་འགྲོ་མི་སྣ་སུ་སུ་ཕེབས་དགོས་ཀྱི་ཡོད་མེད་དེ་གས་དེ་ཆོས་རིག་ལས་ཁུངས་ཀྱིས་ཐག་གཅོད་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོ་ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལ་ཡང་ཡོད་མཁན་གྱི་ཆོས་བརྒྱུད་སྤྱི་འཐུས་ཚོ་མཉམ་དུ་གོ་བསྡུར་བྱེད་དགོས་ཡ་གནད་དོན་ཁག་ཅིག་ཡོང་གི་ཡོད་རེད། མང་ཆེ་བ་ཅིག་ཆོས་བརྒྱུད་སོ་སོ་སོའི་གི་བསྟན་བདག་བླ་ཆེན་ལ་འབྲེལ་བ་ཞུས་ནས། ཨ་ནི་ཆོས་བརྒྱུད་སོ་སོ་སོ་ནས་ལས་དོན་དེ་འདྲ་ཅིག་གི་ཐད་ལ་ཨ་ནི་སྐུ་ཚབ་བཏང་གནང་རོགས་གནང་ཞེས་ནས་སྙན་སེང་ཞུས་ནས། བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་བཀའ་དགོངས་གཞིར་བཟུང་བྱས་ནས། ཨ་ནི་ང་ཚོས་འབྲེལ་བ་བྱས་ཚོགས་ཆུང་ནང་ལ་ཚོགས་མི་བསྐོས་བཞག་པ་རེད་མ་གཏོགས། ཅིག་གི་ཆོས་རིག་ལས་ཁུངས་ཀྱིས་བདམས་བཞག་པ་དེ་འདྲ་མ་རེད། ད་བསྟན་བདག་བླ་ཆེན་རྣམ་པ་ཚོ་གིས་བཏང་བཞག་པ་ཡིན་པས་སོང་ཙང་། ཨ་ནི་ཚོགས་ཆུང་ནང་ལ་ཕེབས་མཁན་ཚོ་ནུས་པ་ལྡན་པ་ཅིག་ཡིན་པ་ཅིག་ལ་ཆོས་རིག་ལས་ཁུངས་ཀྱིས་དེ་ངོས་འཛིན་ཞུ་གི་ཡོད་མ་གཏོགས། ཡང་ཉམས་ཞིབ་པའི་ངོ་བོ་ཐོག་ནས་འཐུས་ཚང་བྱུང་ཡོད་དང་མེད་ཀྱི་ཐོག་ལ་ཆོས་རིག་ལས་ཁུངས་ནས་དོགས་པ་གང་ཡང་མེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་རྟོག་ཞིབ་བྱེད་སྟངས་འདྲ་བོ་འདི་ད་དགོན་པ་སོ་སོའི་ནང་ལོགས་ལ་ཡང་དགེ་འདུན་དམངས་རེད། ཨ་ནི་དགེ་རྒན་དང་དགེ་བསྐོས་དང་ད་འབྲེལ་ཡོད་ཚང་མ་ལོགས་ལ་ཡང་དྲི་བ་བཏང་བྱས། ཨ་ནི་དེའི་གི་ལན་འདི་ཚོ་ལ་ཡང་ཨ་ནི་ཚོགས་ཆུང་གི་ངོས་ནས་ཞིབ་འཇུག་གནང་བྱས། ཨ་ནི་བསྐོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། དེ་ནང་བཞིན་བྱས་ནས་ཨ་ནི་མཚན་ཉིད་སློབ་ཁྲིད་ཀྱི་ཞིབ་འཇུག་དེ་ཚོས་ག་འདྲ་བྱས་པ་རེད་ཟེར་ཡ། ད་དེ་གའི་ཚང་མ་ལོ་ཞིབ་འཇུག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་གའི་ཚང་མ་ལོ་ཚོགས་ཆུང་གི་ཉམས་ཞིབ་པ་རྣམ་པ་ཚོས་ཐུགས་ཐག་གཅོད། ཨ་ནི་དེ་གཞིར་བཟུང་བྱས་ནས་གནང་པ་ཅིག་ཆགས་བསྡད་ཡོད་རེད། ད་གཞི་བཅོལ་ས་འདྲ་བོ་དེ་ཆོས་ཚོགས་ཀྱི་ཨ་ནི་ཚོགས་ཆེན་གྱི་གྲོས་ཆོད་ལ་ཡ་གཞི་བཅོལ་བྱས་འདུག་ཕྱིན་ཕྱིན་པ་རེད་ཟེར་འདི་ཞུ་ཡ་ཡིན། དགོན་སྡེ་ཆེ་ཁག་གི་ཨ་ནི་དགེ་རྒན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་སློབ་ཁྲིད་ཀྱི་ཟབ་སྦྱོང་ཕུལ་དགོས་རེད་གསུངས་པ་རེད། དེ་ཡིན་དུས་སྒང་ལ་དགོན་སྡེ་ཆེ་ཁག་གི་དགེ་རྒན་ཟེར་དེ་དགོན་སྡེ་ཆེ་ཁག་གི་སློབ་གྲྭ་གི་དགེ་རྒན་དེ་ཚོ་ཟེར་གྱི་ཡོད་རེད་པས། ཡང་ན་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཞུ་གི་ཡོད་རེད། དེ་ངས་གསལ་བོ་འདྲ་ཆགས་ཐུབ་མ་སོང་། གལ་སྲིད་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་ཟབ་སྦྱོང་ཁ་སློབ་སྦྱོང་སྤྲད་ཡ་གི་ཨ་ནི་ད་ལྟ་ཟབ་སྦྱོང་དེ་ཕུལ་གྱི་ཡིན་ཟེར་གྱི་ཡོད་ན། དེ་གད་མོ་ལངས་ཡ་སྐད་ཆ་རེད་ཟེར་ཞུ་ཡ་ཡིན། ད་སྤྱི་བཏང་གི་ང་ཚོ་གྲོས་ཚོགས་ནང་ལོགས་ལ་དང་པོ་སོ་སོ་མཁྱེན་གྱི་མེད་ན་དེ་དྲི་བ་དེ་དྲིས། དེ་ནས་ལན་དེ་འདོད་པ་མ་ཁེངས་ན་ཨ་ནི་དེ་རྗེས་ནས་དགོངས་ཚུལ་གསུང་བ་ཡིན་ན་གསུང་སྐབས་ཡོད་རེད། གསུང་འོས་པ་རེད། ད་ལན་མ་རག་སྔོན་ནས་སོ་སོ་ངོས་ནས་དེ་འདྲ་ཞིག་མེད་འགྲོ་བསམ་ཐག་གཅོད་བྱས། དེ་ཡིན་པ་ཡིན་ན་ཨ་ནི་ཡང་དེ་འདྲ་ཞིག་རེད་ཟེར་ནས་གསུངས་ཡོང་དུས། ཨ་ནི་ཁོ་གྲོས་ཚོགས་ཀྱི་དེབ་ཐེར་ནང་ད་ལྷག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཆོས་ཚོགས་ཐེངས་14པའི་གི་གྲོས་ཆོད་དེ་ནང་ལོགས་ལ་དགོན་སྡེ་ཁག་གི་དཔེ་ཁྲིད་དགེ་རྒན་སྤྱི་དང་། ཨ་ནི་ལྷག་པར་གྲྭ་བཙུན་ན་གཞོན་རྣམས་ལ་སློབ་སྦྱོང་སྤྲོད་མཁན་དགེ་རྒན་ཚོར་དེང་དུས་དང་མཐུན་པའི་དགེ་རྒན་འོས་སྦྱོང་ཚད་ལྡན་སྤྲོད་ཐབས་དགོས་རྒྱུ་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་ནང་ལ་འདི་འཁོད་བསྡད་ཡོད་རེད། ད་འདི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་གྲོས་ཚོགས་ནས་འགྲིག་གི་མི་འདུག་གསུང་གི་ཡོད་ན། ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་གཞིར་བཟུང་བྱས་ནས་ང་ཚོ་ལག་ལེན་བསྟར་གྱི་ཡོད་མ་གཏོགས། ཆོས་རིག་ལས་ཁུངས་རང་གིས་ཐག་གཅོད་བྱེད་དགོས་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཆོས་ཚོགས་ནང་ལོགས་མཉམ་ཞུགས་གནང་། གྲོས་ཆོད་བཞག་པ་མཁྱེན་གྱི་མཁྱེན་གྱི་ལ་གྲོས་ཚོགས་ནང་ལོགས་ལ་ཡ་དེ་འགྲིག་དང་མ་འགྲིག་དང་གསུངས་བསྡད་པ་ཡིན་ན། ད་ལག་ལེན་བསྟར་ཕྱོགས་ཀྱི་ཐོག་ནས་ཡང་འགྲིག་མ་འགྲིག་གསུང་ཆོག་གི་རེད། དེ་ཡིན་ནའི་གྲོས་ཆོད་ཀྱི་ནང་དོན་དང་འབྲེལ་བའི་ཐོག་ནས་ལག་ལེན་བསྟར་བ་དེ་ལ་འགྲིག་མ་འདུག་གསུངས་བསྡད་པ་ཡིན་ན། ཨ་ནི་དཀའ་ངལ་ཅིག་རང་བཞིན་གྱིས་ཆགས་ཡོང་འཕྲད་ཡོང་བ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་འདུག་ཟེར་ནས་ཞུ་ཡ་ཡིན། ཉེ་ཆར་ང་ཚོ་རྡ་རམ་ས་ལ་ལ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ལ་བཞུགས་པའི་གི་ནི་རིས་སུ་མ་ཆད་པའི་བླ་ཆེན་བསྟན་བདག་རྣམ་པ་ ཆིབས་བསྒྱུར་གནང་ནས་ཨ་ནི་ཆོས་ཚོགས་ཐེངས་15་བར་དུ་ཚོགས་ཡོད་རེད། ཨ་ནི་དེ་གའི་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་གནང་སྟངས་ཚགས་ཚུད་པོ་ཨ་ནི་ཚད་ལྡན་དེ་འདྲ་ཡག་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་ང་རང་འདྲ་ཅིག་ན་དེ་འདྲ་གི་བླ་ཆེན་གྱི་ཆོས་ཚོགས་ཐེངས་བཞི་ཙམ་ཅིག་ལ་བཅར་ཡ་གོ་སྐབས་བྱུང་སོང་། དེ་ནང་ནས་ནི་རྡ་རམ་ས་ལ་ས་གནས་ལ་དཔག་པའི་གི་དངོས་གནས་གོ་སྒྲིག་བྱེད་སྟངས་ཡག་ཤོས་འདྲ་བོ་དེ་ད་རིང་མཐོང་སོང་། དེ་ངས་ཨ་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ལྟ་བོད་མིའི་ཆོས་ཚོགས་ཐེངས་15་པ་དེ་གོ་སྒྲིག་ཡག་པོ་བྱུང་སོང་ཞེས་ནས་གསུངས་པ་རེད། ད་དེ་སྤྱི་ཡོངས་ཀྱི་གཟིགས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་གང་བྱུང་བ་དེ་གའི་ཚང་མ་ལོ་ཆོས་རིག་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་དབུས་པའི་གི་ལས་བྱེད་ཚོས་འགན་བཞེས་བྱས་ཨ་ནི་ཡག་པོ་བྱུང་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལས་བྱེད་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཆོས་ཚོགས་ཐེངས་15་པའི་སྐབས་སུ་གོ་སྒྲིག་བྱེད་ཕྱོགས་དེ་ཐོག་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ནི་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་བསྟོད་བསྔགས་གནང་སོང་། དེ་ཁོང་རང་འདོད་པ་ཁེངས་ཡོད་ཀྱི་རེད། ཡིན་ནའང་ང་རང་ཆ་མཚོན་པ་ཡིན་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཡོད་རེད། ད་ག་ནང་བཞིན་འབྲས་སྤུངས་ཁྲི་པ་ཡོད་རེད། ད་ལོ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་ཆོས་རིག་ལས་ཁུངས་ཀྱི་སྣེ་ལེན་བྱེད་སྟངས་དེ་ཧ་ལས་པ་ཐབས་སྐྱོ་བོ་གནང་སོང་། ད་ང་དེ་རིང་དེ་མ་ཞུ་ཐབས་མེད་རེད། སྤྱིར་བཏང་ང་ནམ་རྒྱུན་ཆོས་རིག་གི་ལས་དོན་གྱི་ཐོག་ལ་ཆོས་ལུགས་ཀྱི་ཅིག་ཐོབ་ཐང་འདྲ་བོ་དེ་ང་ནམ་རྒྱུན་ཁྱོན་ནས་ཆ་ཤས་ལེན་མཁན་ཅིག་མེད། ཡིན་ནའི་དེ་རིང་ངས་ག་རེ་བྱས་ནས་ཞུས་པ་ཡིན་ན། ནམ་ཞག་རྒྱུན་དུ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ལ་ཕེབས་བསུ་བཅར་གྱི་ཡོད་རེད། ཆོས་རིག་ལས་ཁུངས་ནས་དྲུང་ཆེ་མ་ཕེབས་ན་དྲུང་འཕར་འདྲ་བོ་དེ་འདྲ་བཅར་གྱི་ཡོད་རེད། སྔས་མ་ང་སྤྱི་འཐུས་རྒྱུན་ལས་བཅར་གྱི་ཡོད་རེད། རྒྱུན་ལས་བཅར་བའི་སྐབས་སུ་མཉམ་དུ་མོ་ཊ་ཁྲིད་འགྲོ་ཡ་དེ་འདྲ་མང་པོ་བྱུང་མྱོང་། གཉིས་པ་དེ་སྔས་མ་ཆོས་ཚོགས་ག་དུས་ཚོགས་ན་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་སྣེ་ཤན་པ་ཡོད་རེད། ད་ད་ལོ་ཤར་བྱང་ཆོས་རྗེ་རྣམ་པ་གཉིས་སྣེ་ཤན་མི་འདུག་རྦད་དེ་གྲྭ་པ་དཀྱུས་མ་རང་བྱས་ནས་བཏང་སོང་། བྱས་ཙང་ཀ་ད་ནང་བཞིན་ད་གིན་ཨ་ནི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ལབ་ནང་བཞིན་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱི་གདན་ཐོབ་དེ་གྲྭ་ཚང་གི་ཁམ་བུ་དང་གཅིག་པ་འདྲ་བོ་བྱས་ནས་མར་བཞག་སོང་། ད་རྣམ་པ་ཚང་མ་ལོ་མ་མཁྱེན་པ་ཡོད་མ་རེད། སྐབས་དེ་དུས་ཚང་མ་ང་ཚོ་ལས་ཀ་མང་པོ་ག་ཚོད་ཆགས་བསྡད་ཡོད་རེད། འཛིན་སྐྱོང་ལ་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོ་ལ་ཡང་ང་ཚོ་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་གི་ཕྱི་ནས་སྐུ་མགྲོན་ཡོང་མཁན་ད་ཉི་མ་ཁ་ཤས་ཅིག་གོ་སྟོན་སྲུང་བརྩི་ཞུ་དགོས་དུས་ཙམ་པ་ཚང་མ་ལ་འགན་སྤྲད་བྱས་དེ་བྱེད་དགོས་ཡ་དེ་བྱས་ཡོད་རེད། ཨ་ནི་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ཆོས་ཚོགས་འཚོགས་པའི་སྐབས་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ཡོད་རེད། ཡང་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཟུར་དུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བྲེལ་བ་མེད་པའི་སྐབས་ལ་ཡིན་ད་ཡིན་ང་ཚོ་ཞུ་དགོས་ཡ་ཚང་མ་ཞུ་གི་རེད། དེ་གའི་ཚང་མ་ལོ་ད་ལྟ་བར་དུ་ཞུ་བསྡད་ཡོད་རེད། ད་ལྟ་དེ་ལངས་བསྡད་མཁན་ཆོས་རིག་བཀའ་བློན་འདྲ་བོ་ཕྱིན་པ་ཡིན་ནའི། ཁ་སང་ཆོས་ཚོགས་ཀྱི་ཚོགས་འདུ་མ་ཚོགས་སྔོན་ལ་ཡང་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་རེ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 ་རྩ་ལ་སྐུ་ཚབ་རེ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 ་རྩ་ལ་སྐུ་ཕྱག་ཕུལ་བྱས་བཅར་བ་ཡིན། ཚང་མ་ལོ་ལ་གུས་འདུད་དང་བཅས་ནས་བཅར་བ་ཡིན། བསྟན་བདག་བླ་ཆེན་གཅིག་ཏོག་ཙམ་ཕྱི་པོ་ཕེབས་སོང་། ཡ་གི་ཟློས་གར་ལ་ཆུ་ཚོད་1་བཞག་ཡ་གི་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་ཀྱི་འདུག་ཡ་གི་ལ་ཆུ་ཚོད་1་ཙམ་མ་བསྡད་རག་མ་སོང་། སང་ཉིན་དེ་ཚོགས་འདུ་ཚོགས་ཀྱི་ཡོད་དུས་ཙམ་པ་ལ་ཡ་རིན་པོ་ཆེ་མཇལ་ཁ་བཅར་བྱས་གང་ལྟར་ཚང་མ་ལོ་ལ་ཕྱི་ལུས་མེད་པ་བྱས་བྱས་སྤྱི་སྙོམས་བྱས་ནས་ཨ་ནི་རིས་མ་ཆད་པ་ཨ་ནི་ང་ཚོའི་གུས་འདུད་དང་གང་མཚོན་བྱེད་ཆ་ཚང་ཅིག་ཞུ་དགོས་དེ་ཞུས་ཡོད། ཨ་ནི་མ་གིའི་བཞུགས་གྲལ་ལ་ཡིན་པ་ཡིན་ནའི་བསྟན་བདག་བླ་ཆེན་15་ད་ལྟ་མཚན་གཞུང་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བསྟན་བདག་བླ་ཆེན་ཚོ་བཞུགས་ས་དེ་གའི་མདུན་གྲལ་རང་ལ་ཡ་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་བཞུགས་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མ་གིའི་མཁན་པོ་ཚོ་མཉམ་དུ་བཞག་སོང་གསུང་ཡ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐུ་པར་ཚོ་ལ་གཟིགས་པ་ཡིན་ན་གཟིགས་ཀྱི་རེད་བ། བཞུགས་གྲལ་གྱི་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་དགུ། ཨ་ནི་གཡས་ངོས་ལ་ཨ་ནི་བསྟན་བདག་བླ་ཆེན་15་དང་དེ་གའི་ཚང་མ་ལོ་ད་ཕེབས་མཁན་དེ་གའི་ཚང་མ་ལོ་འདུག་བཞིན་བཞུགས་ཡོད་རེད། མཁན་པོ་རྣམ་པ་ཚོ་ཚང་མ་ལོ་མདུན་ལ་མར་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་བཞུགས་གྲལ་སྒྲིག་སྟངས་དང་དེ་ཚོ་གའི་ཁག་ཁག་བཟོས་ཡོད། མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེ་རེ་རྩ་ལས་གུས་འདུད་མཚོན་བྱེད་ཀྱི་ད་ཞུ་དགོས་དེ་གའི་དེ་ཆ་ཚང་ཅིག་ཞུས་ཡོད་མ་གཏོགས་མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ད་ཇོ་ནང་སྐོར་དེ་ལ་འཛིན་སྐྱོང་གི་ངོས་ནས་ལྟ་སྟངས་དེ་ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ཇོ་ནང་དེ་ཨ་ནི་ལྟ་གྲུབ་རང་རྐྱ་འཕེར་བ་རེད་ཤག་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་འཛིན་སྐྱོང་གི་ངོས་ནས་ཇོ་ནང་བ་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་ནས་བྱེད་དགོས་ཡ་དེ་ཆོས་བརྒྱུད་གཞན་པ་དང་གཅིག་མཚུངས་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་བཞུགས་གྲལ་སྒྲིག་ཡ་དེ་ཨ་ནི་ལམ་སྲོལ་ཅིག་འདུག་བཞིན་ཆགས་བསྡད་ཤག་ད་ག་རང་ཞུ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ཆོས་རིག་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན།